ཞེས་པའི་རྩ་འགྲེལ་སྤྱོད་འཇུག་གི་དགག་བྱ་དེ་དང་། རྣམ་ཤེས་ཀྱི་སྟེང་གི་སྟོན་པས་བཏགས་ཙམ་ཞེས་པའི་རྩ་འགྲེལ་སྤྱོད་འཇུག་དགག་བྱ་གཉིས་པོ་དེ་ཁྱད་པར་ཡོད་པར་ཐལ། སྤྱིར་བཏང་ཡོད་མ་རེད། ཨོ་ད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 ེ་ལྟར་མེད་ཚར་བའི་གཞུག་གུ་དེ་ལ། རྣམ་ཤེས་ཀྱི་སྟེང་དུ་སྟོན་པས་བཏགས་ཙམ་ཞེས་པའི་རྩ་འགྲེལ་སྤྱོད་འཇུག་དགག་བྱ་དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ཡིན་པར་ཐལ། རྣམ་ཤེས་ཀྱི་སྟེང་དུ། ཧ་གོ་ཡོད་མ་རེད། ད་དེ་ལྟར་མི་བྱེད་དགོས་པ་རེད། ཡང་དག་སྐྱེ་དགོས་མ་རེད། དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་དེ་ཡིན་པར་ཐལ། དེ་ཕྱིར། འོ་ཚོ། རྣམ་ཤེས་ཀྱི་སྟེང་གི་སྟོན་པས་བཏགས་ཙམ་རྟོགས་སོང་ན། རྩ་འགྲེལ་སྤྱོད་འཇུག་རང་གི་མཚན་ཉིད་ཀྱིས་གྲུབ་པ་སྐྱོར་གྱི་ཡོད་ན་འདྲ། རང་མཚན་གྱིས་གྲུབ་པ་སྐྱོར་གྱི་ཡོད་ན་འདྲ། ངོ་བོ་ཉིད་མེད་པར་སྨྲ་བའི་ལྟ་བ་གོ་བ་དེ་དགེ་བ་གི་ཁས་ལེན་མ་ཡིན་པར་ཐལ། ཅི་ཕྱིར། ཚ། ཡིན་ན་དེའི་སྤྱོད་འཇུག་དགག་བྱ་དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ཡིན་པར་ཐལ། ཅི་ཕྱིར། ཡ་ད་ཟེར་རེད། དགག་བྱ་མ་ཁེགས་པ་ངོ་བོ་ཉིད་ཀྱི་ལྟ་བ། ཨོ་དེ་ཚོ་མི་ཚོ་ལ་ཐལ་ཧ་གོ། དགག་བྱ་མ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་རྒྱུ་དེ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། ཨོ་ཚ། དགག་བྱ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་རྒྱུ་དེ་ཡིན་པར་ཐལ། འདོད་དང་། ཨོ་ཚ། དེའི་རྩ་འགྲེལ་སྤྱོད་འཇུག་དེ་ལ་དགག་བྱ་དེ་མི་འགལ་བར་ཐལ། ཐལ་འགྱུར་བའི་ལྟ་བ་འགལ་བར་ཐལ། དགག་བྱ་མ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་རྒྱུ་དེ་ཡིན་པའི་ཕྱིར། ད་མི་འགལ་མི་འགལ་མི་འདུག་དགག་བྱ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་དགོས་པ་དེ་ཡིན་པར་ཐལ།